གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་དང་ཁམས་པའི་དགའ་ཚལ་ལེ་ཚན་གཉིས་ཀྱིས་མཉམ་འབྲེལ་བྱས་ནས་ཕབ་པའི་དམིགས་བསལ་ལེ་ཚན། དགའ་སྤྲོའི་གླིང་ག་སྐྱིད་པོ་སེམས་ཀྱི་ཉི་ཟླའི་གི་མུ་འབྲེལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ད་ལེ་ཚན་སྔོན་མའི་གི་ནང་ལ་གྲོགས་པོ་ཚོ་ལ་ཐེངས་འདིའི་སྐུ་མགྲོན་ཚང་མ་ངོ་སྤྲོད་ཞུས་པ་མ་ཚད། སྐུ་མགྲོན་བརྒྱད་དེ་ད་ཚོགས་ཁག་བཞི་ལ་བགོས་ལེ་ཡིན་ལེ། ད་ལྟ་སམ་བྷོ་ཊ་ཚེ་བདེ་དང་ནོར་བུ་བསམ་གྲུབ་དང་བདེ་སྐྱིད་སྒྲོལ་མ་ཚོགས་ཁག་འདི་གཉིས་ལ་ལེ་ཚན་ཚོགས་ཆུང་གི་ལས་འགན་དེ་སྤྲད་ཡོང་བཞིན་ཡོད་འགྲོ། དེ་ན་ཁོ་ཚོ་ལ་ལས་འགན་ཅི་ཡོད་རྒྱུ་རེད་ཟེར་ན། ད་ང་ཚོ་མཉམ་དུ་འགྲོ་ནས་ལྟད་མོ་ཅིག་ལྟ། གཟིགས་མོ་རྣམ་པ། ང་བཀྲ་ཤིས་བདེ་ལེགས་ཡིན། ང་བཀྲ་ཤིས་བདེ་ལེགས་ས་ཆ་དེ་ག་ལ་བོད་འདྲ་རྟེན་འབྲེལ་ཧ་ཅང་ཕུན་སུམ་ཚོགས་པ་ཡ་ཅིག་རེད་ཤག་ཅི་རེད་ཟེར་ན། ཡ་ལྟོས། ཉི་མ་ལ་ཡང་དྭངས་སིང་སིང་ཅིག་ཡོད་ཀྱི་རེད་ཤག་ད་དེ་རིང་བཀྲ་ཤིས་པའི་ཉི་མ་དེ་ལ་ཡོང་ཤག་ན། ང་ཚོ་སམ་བྷོ་ཊ་ཚེ་བདེ་ལ་ཡང་ངལ་གསོ་རྒྱག་མ་ཆོག་ད་ལས་ཀ་ལྗིད་པོ་ཅིག་བསྐོན་འདྲ་ཨ་རེད། ད་ང་ཚོ་མཉམ་འགྲོ། ཨ་ཡ། ད་ངེད་ཅག་ལ་དེ་ཚོ་རེད། ཐུབ་པ་གི་ཅིག་རེད། ད་དུང་ད་གི་ད་གི་ཅིག་ཅིག་ག་ཡོད། སོ་སོ་ཅིག་ད་རེད། གསར་པ་ཅིག་འདུག་ད་ཐུ་ལ་ལ་ཅག་གི་མི་ཤེས་ད། འདི་ཐུ་ཅིག་ག་ཡོད། ཡོང་། དེ་ཆ་ལ་ཅིག་ཡོང་ཐུ་ཅིག་ག་ཡོད། རེད། འདི་ན་དེ་ག་ཤི་སོང་། འདི་ཤི་ཅག་ཨ་རོ། ཀོང་ཙི་ར་ཆེ་ནི། ཀོང་ཙི་ར་ནི་ཕལ་ཆེར་ལས་འགན་ཆེན་པོ་ཅིག་ཡོད་ས་རེད་གོ། མ་ཤེས་པ་བྱས་ཏེ་དཀའ་བོ་རེད། ཨོ་ད་ཅིག་ཀོང་ཙི་ར་ལས་ནི། ཨོ་ཡ། ཨོ་སྐལ་བཟང་དེ་ཤེས་དགོས་ཀྱི་མ་རེད། ཨ་ཁོ་ཡུ་རུ་རུ་རེད། ད་ཨོ་སྐལ་བཟང་དེ་ཁྱེད་རང་ལ་ཧ་གོ་ཅིག་རེད། ཀོང་ཙི་ར་ལས་ནི། ཨོ་གྲུ་དེ་གྲུ་ཡ་ཆེན་པོ་ཡོད་རེད། ཨོ་རེད། ཕལ་ཆེར་གྲུ་སྦྱོང་དགོས་ས་རེད། ད་རེད། ཨོ། ད་ང་རང་ཚོ་ ཅིག་ཐོན་ད་བྱས་པ་རེད། ཨོ་རེད་ཨོ་རེད། དེ་ང་ཅིག་བྱེད་དགོས་ས་རེད། ལགས་སོ་ལགས་སོ། ན་དེ་ང་ཚོ་ གནམ་གཤིས་དུས་ཚོད་བཤད་ན་རེད་པ་ན། རེད། ང་ཚོ་ཀོང་ཙི་ར་བྱས་ན་ས་ཁ་མ་མ་རེད་པོ། ང་ཚོ་གི་རོང་བ་ས་ཆ་ད་ཚ་ས་རེད་ད། དེ་ངོ་གཉིས་གྲ་སྒྲིག་བཟོ་རེད་ད་ད་རེད། ཨོ་རེད། ད་ང་ཚོ་གྲ་སྒྲིག་བཟོ་རེད། ང་ཚོ་མཉམ་པོ་ཅིག་འགྲོ། ཨོ་རེད། ཨོ་རེད་ཨོ་རེད། ད་རེད་ཅི་རེད། ན་དེ་ཅི་རེད། ཨོ་ཡ། ཨོ་ཡ་མི་ས། 我们两个互相拍啊，拍的我们那里。རྣམ་པ་གཉིས་ཞང་ཡུལ་དུ་སོང་སྟེ་སྲོལ་རྒྱུན་གྱི་གཤིས་ལ་ཡོད་ཀྱང་ཆེན་མོ་བ་རེད། བ་རེད། ད་ང་ཚོ་ད་ཡང་འཕྲོ་བརླག་དུས་ཚོད་འཕྲོ་བརླག་མ་བཏང་ཚེ་ཁྱེད་གཉིས་ཕལ་ཆེར་ཐད་ཀར་ ཚོ་ད་རེད། ལེགས་ལེགས། ཨོ་ཡ། ཨ་ནི་ལས་ཀྱི་གི་དེ་ལས་ཀྱི། ཨ་ནི་ནོ་ཅི་ཁོང་རོགས་པ་བྱེད་ཡ་ཡོད་རེད། རོགས་པ་བྱེད་ཡ་དེ་ཉིད་དྲུག་ཡོད། ལེགས་སེ། ད་དེ་ཁོ་རེད། ནག་པ་ཚོ་རེད། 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 རང་དེ་སྐོར་ར་བརྒྱབ་ན་རང་ཞིམ་པོ་རེད་རེད་ན། འོ་རེད་འོ་རེད། ཤ་དེ་ཁྲུང་ཁྲུང་སྐམ་ཨེ་ཤ་དེ་ཁྲུང་ཁྲུང་སྐམ་གླུ་ཅིག་ལེན་ན་ཡ། ཤ་དེ་ཁྲུང་ཁྲུང་སྐམ། རེད་འོ་རེད། ཙི་ང་ལ་ཡ་ཏོ། ད་རིང་སྦྱང་ལ་མ་འདུག་ས་རེད། ད་རིང་སྦྱང་ལ་མ་འདུག་ལི་ཐང་ཀོ་ནི་ལི་སྦྱང་ལ་མི་འདུག་ལི་ཐང་ཀོ་ནི་ལི་ཡང་ཡང་། དེ་རེད་དེ་རེད། ད་ང་ཡོད་དེ་ཡོད་ཆགས་འདུག་ཆེ་འདྲ་ཅན་སང་ཚུལ་ཡོང་ང་དང་ཡོད་རེད། ད་ད་ད་ཆེ། ད་ང་ཡོད། ཀོང་ཙི་ར། ད་ང་ཁྲིད། ཀོང་ཙི་ར་ཕ་ཡི་ཀོང་ཙི་ར་ཡིན་ས་ཀོང་ཙི་ར་གི་གཞས་ཅིག་དྲངས། གཞས་ཡོད་བྲོ་ཅིག་དྲངས་རེད་ཁྱོད་ར། བྲོ་དྲངས་ས། རེད་བྲོ་དྲངས་དྲངས་རེད་དྲངས་དྲངས་ཅི་དྲངས་ཅི། ཅི་དྲངས་ཅི་ད་ཅི། ཅི་ང་མ་རོ། ཁོ་མོ་པ་ཡོད་ཅི་རེད་ཅི། ཁོག་པ་ནི་ད་ཙི་གི་ཁོག་པ་ཅིག་དང་གཞས་ཀྱི་ཁོག་པ་ཅིག་ཡོད་རེད། བྲོ་ཁོག་པ་རེད་ཅི། བྲོ་བྲོ་ཆུ་ཆུ་འདྲ་ཅིག་ཡོད་རེད། བྲོ་ཁ་འགྲོ་གི་རེད་ད། ལི་ཏོ་ཨ། ད་ང་ཚོ་འབྲུག་མི་ལ་སོ་བྲོ་ཅིག་ཡོད་རེད་ད། ལགས་སོ། རེད། ཡེ་ཤུ་ཡོད་རེད་སོ་ད་སྐད་གྲགས་ཡོད་རེད། ཨོ་ཡེ་ཤུ་ཡེ་རོ་ཡེ་ཤུ་ཡེ། བཀྲ་ཤིས་ཡེ་ཤུ་རོ་སོ། ཨའོ་བླ་མ་བཟང་པོ་ཡེ་ཤུ་ཡེ་ཤུ་རོ་ལ། ཨོ་རེད། ཨོ་ད་དེ་རིང་ཞིག་ཡག་པོ་ཞིག་གནང་བྱུང་སོ། ཤོག་གི་རླུང་ཤོག་ཨ་ནི་རླུང་ཉེན་ཡོད་མ་རེད་རེད་པ། དེ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ག་རེ་འདི་རེད་ད་ས། སེམས་པ་བཟང་ན། ས་དང་ལམ་ཡང་བཟང་། ཤིང་ཀུན་ཏུ་སེམས་པ་ངན་ན་ས་དང་ལམ་ཡང་ངན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཡ་ཡ། ཤོག་གི་ཁོ་ཡོད་ན། ཁོ་ཡོད་ཀྱི་རེད་པས། ཁོ་ཡོད་ཀྱི་རེད། ཁོ་ཡོད་ཀྱི་རེད། ད་དེ་རིང་ཡག་པོ་བཟོས་ཤིག་ལ། ཤེས་མི་ཤེས་ད་ཁོ་ཚོ་ཚོགས་པ་ཞིག་རེད་དེ་ཚོ་ཁོ་ཚོ་ཞེད་སྣང་འདུག་ཟེར་ད། ཁོ་ཞིག་མེད། སོ་སོ་རེད། སོ་སོ་རེད། ཨ་ནི་ཇོ་བ་ཅིན་དབང་རྒྱལ་དང་ཇོ་དེ་མི་ཡ་དང་ཨ་ཅག་དབང་པོ་དང་ཁོ་ཚོ་ཞོགས་དུ་ཡོད་ར། གང་ང་ངོ་ཤེས་མེད། གང་ང་ངོ་ཤེས་ཡོད། ཁོ་ཚོ་ང་སྤྱང་པོ་སྤྱང་པོ་ཡོད་ད་རང་ད་ཞིག་ཡོད་མ་ད། ངས་རྐང་པ་མ་ཤེས་མི་ཤེས། ང་འདི་ཨ་ཅག་ད་དབང་མོ་དང་ཅོ་ཕ་སིང་ཡོང་ད་ཐུག་མྱོང་། རེད་པ། ངས་བྱས་ན་ང་གཉིས་ཐུག་ཡག་ཉེན་ཁ་ཆེ་ད། ཁོ་ཚོ་ཉེན་ཁ་མ་ད། ང་གཉིས་ཐུག་ཡག་རེ་བ། ཉེན་ཁ་ཟེར་ན་འདུག་མོ་ད། རེ་བ་ཆེ་འདུག་རེ་བ་ཆེ་འདུག་ང་གཉིས་ཐུག་ཡག་ཉེན་རེ་བ་ཆེན་པོ་ཞེ་དྲག་འདུག་ཤུགས་རྒྱས་ཤོག་ཧོར་རྒྱབ། ཚོགས་མ་ཕེབས་ད། ཡ་ཡ། ཡ་ཡ། ཡག་པོ་བྱས་ད། ཡག་པོ་བྱས་ད། རྒྱ་རི་མ་རྒྱ་ཨ། འཆམ་པོ་བྱས་ད་ང་གཉིས། ཨ་རྒྱ་རི་རང་། སྐད་ཆ་ཡག་པོ་ཞིག་བཤད། ད་སྐད་ཆ་ཡག་པོ་ཞིག་བཤད། ཆུ་ཚོད་ཕྱེད་ཀ་འདུག་ཕྱེད་ཀ་ང་ཆུ་ཚོད་2་ཞིག་འགོར་མ་རེད། བཟོ་ལྟ་ག་རེ་བཟོ་ན་དེ་རིང་། རང་ཨེ། རང་བཟོ་ལྟ་ག་རེ་བཟོ་ན། ང་ཆུ་བཏུང་ཡ་ཞིག་བཟོ་ནི། ཇ་བཏུང་ཡ་བཟོ་ནི། ཆུ་བཏུང་ཡ་བཟོ་ནི། ཨ་མ་ཟེར། རྫུན་མ་བཟོ་ས་འདུག་ས་གྲོང་པ་ནས་ཡོད། གྲོང་དང་གྲོང་ཡོད་ཀྱང་གྲོང་དང་། འདི་ནི་དུ་མ་དེ་གྲོང་བ་ནི་དུ་ཚང་མ་ཡོད་དུ་འདི་ཚང་ས་ཡོད། ཚང་མ་ཡོད། ངས་རང་མིང་ཞིག་འབོད་རང་ཨ་ནེ་ལོ་གེ་ནོ་ཚ། ཁ་པར། ག་གི་ཡིན་ནོ་ད། གྲོང་ཁྱེར་ག་གི་ཡོད་རེད། གྲོང་པ་འདི་ཨ་ཙི། འདི་མང་ཚོ་ས་གྲོང་པ། འདི་གྲོང་པ་ཁུ་རུ་བ། འདི་དེ་བཟོ་དེ་ས་དེ་དེ་ཁ་འདི་ཡོད་རེད། ལགས་སོ། ཁོ་ནང་ལ་འགྲོ་གི་ཁོ་ནང་ལ་དེ་ན་བཟོ་ནུ་ལ་འགྲོ་ཡ་ནི་ཙི་ཡན་ལ་བཟོ་ཐུབ། ཆ་ཚིག་མ་ཡོད་ཐུབ་དེ་ད། ནི་ནི་ཚ་པོ་སོང་། མི་ཡ་རེད་ལ། འོ་ཡ་འོ་ཡ། མི་ཡ་རེད། འགྲོ། རྒན་ལགས། ཞུ་ཉེ་ཡིན་ནོ། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་རུ་ཡང་རུ། རྒན་ལགས། ང་ནོར་སུམ་འགྲོ་ཡིན། ཨོ་རེད། ང་དེ་གི་འགྲོ་མི་ཡིན་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་དེ་ག་རེ། དེ་རིང་ལས་འགན་གྱི་ཉིན་ཤར་ལ་ཡ་དེ། སྲོལ་རྒྱུན་གྱི་ལག་ཤེས་དེ་ཉམས་ལེན་བྱེད་ཡ་བཏང་སོང་བ། རེད་རེད་རེད། ཁོ་ཚོ་ང་བལྟས་སོང་ད། ལགས་སོ། རྒན་ལགས་རེད་ཤག་རེད་རེད། བཀྲ་ཤིས་བདེ་ལེགས། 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 ཡ་ཅན་ཡོང་རུ། ལགས་སོ། ནི་ན་རེད། ང་ཚོ་ད་དེ་རིང་གི་ང་ཚོ་ཁྱེད་གཉིས་ཀྱི་ལས་ཀ་དེ་རྫ་མ་གཉིས་བཟོ་དགོས། ལགས་སོ་ལགས་སོ། རྫ་མ་གཉིས་བཟོ། དེ་དང་པོ་དེ་ང་ཚོ་ངས་ང་ཚོ་བོད་རྫ་མ་ནི་འདྲ་ཕལ་ཆེར་གྱི་ངོ་སྤྲོད་ཞིག་བྱེད་ཨ་རེད། ལགས་སོ་ལགས་སོ། རེད། དང་པོ་དེ་ང་ཚོ་དེ་རིང་དང་པོ་དེ་ང་ཚོ་ས་བརྐོ་ནུ་གི་རེད། ས་བརྐོ་རེད། ས་བརྐོ། ས་བརྐོ་ལེན་ས་དོང་ས་བཙག་འདི་འདྲ་ཕལ་ཆེར་བུ་ཚ་ཐུས་ད། འདི་འདྲ་ཡོད་ས་འཐུ་ས་རྩྭ་འཐུ་ཡ་ད་ས་དགོས་རེད་བ། ཨོ་རེད། ས་དེ་འདི་འདྲ་ཞིག་རེད། དེ་ང་ཚོ་དང་པོ་དེ་དེ་རིང་གི་ལེ་ཚན་དེ་དང་པོ་དེ་ང་ཚོ་ས་བརྐོ་འགྲོ་གི་རེད། ཨ་རེད། དེ་རིང་ང་ཚོ་སློབ་ཚན་ཚོགས་སོང་། སློབ་ཚན་ཚོགས་ཅོ། ཡ་ཤ། རྒན་ལགས་སྐུ་ཁམས་བཟང་། བདེ་མོ། ང་ཚོ་ཚེ་རིང་། རེད་རེད། དེ་ང་ས་བརྐོ་འགྲོ་གི་རེད། འགྲོ། དེ་ས་བརྐོ་འགྲོ་ཨ་རེད། ས་ཡག་པོ་བརྐོ་ཤོག་ཨ། ཡག་པོ་རེད་དེ། ཡག་པོ་རེད་དེ། ཡག་པོ་རེད་ཡ་ནོ། རེད་རེད། ཡག་པོ་རེད། ཡག་པོ་རེད། དེ་ཚང་མ་ང་ཚོ་ལོ་མ་ནང་གི་ཨ་ཁུ་དང་ཨ་ནེ་ཚང་མ་རེད། ཨོ་རེད། ལགས་སོ་ལགས་སོ། འུ་གཉིས་རེད། ང་ཚོ་ཆི་ཟེར་དགོས་རེད། སྐད་གྲགས་ཅན་གྱི་གླུ་བ། སྐད་གྲགས་ཅན། ས་བོ་འདྲ་རེད། དེ་འུ་རེད་ཕ་ཡུལ་རྟ་ཡུལ། རྟ་ཡུལ་བ་རེད། མིང་ལ་བཀྲ་ཤིས་ཟེར། འུ་རེད་ཨ་ཁུ་འདུས་ཀྱི་ཡག་པོ། ནོར་ལ་སྐལ་བཟང་། སྐལ་བཟང་ཞིག་རེད། རེད་བྱས་སོང་ན་ཚུར་ཆུ་བོ་རེད། ཡག་པོ་འདྲ་ཡིན། ཁོང་ཚོ་ཡོང་མ་ནོར་འདུག་རེད་ཟེར་རེད། ཁོང་ལྟ་སྐད་གྲགས་ཆེན་པོ་ཡོད་མིན་ལ་སོ་དེ་རེད། འོ་ནས་དེ་ནས་དཔེ་འོ་དེ་རེད། འོ་ཙི་ཙི་ལྷའོ་ཅི་རུ་སུ་དེ་ཁོ་ཡ་རེད། ཚོ་ངོ་ནས་ཡོང་དེ་ཁོང་ཚོ་ར་གི་བྲོ་དེ་དཔེ་སྐད་གྲགས་ཆེན་པོ་ཡིན་རེད་ཟེར། དེ་ནས་ངོ་ནས་ཡོང་ས་དེ་སླེབས་ཏེ་བྲོ་གི་ཚིག་དང་དེ་ནས་གདོང་ཏོག་དེ་སླེབས་ཏེ་སྦྱོང་དགོས་བསམ་ཞིང་། རེད། ཨ་ཁུ། རེད་ཟེར་རེད། འདི་ཅི་ཟེར་དགོས་རེད། དྲིན་ཅན་ལོ་ནི་ར་རྒན་ཤོག་ང་དཔེ་རིང་ཡ་འདྲ་ཤག་ཁོ་ཉག་ནས་ང་ཅི་ད་འདྲ་ཤག་རིང་ཡ་འདྲ་ཤག་ཨ་ནི་ཚང་ཚང་ཚང་ལྷ་མོ་ཅིག་ལོ་ཚུར་རེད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 ། དུ་ཚང་ཅིག་དུ་ཚང་ཅིག་ཨ་ཙོ་ཨ་ཙོ་དུ་ཚོ་རྡོ་དུ་མདོ་ཅན་སོང་ད་ད་ཉིན་མོ་ཅིག་རེད། རེད་རེད་རེད། དེ་ལོ་རུ་སོང་ན་རེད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 ། ཨ་ད་རེད་སོང་ན་ནི་དུ་ཚིག་འོ་དུ་ཚིག་དོ་རེད། འོ་རེད། ཨ་ནི་དུ་ཚིག་ཅིག་ཧ་ཚོ་དུ་ཚིག་ཕལ་ཆེར་དུ་རེད། ག་རེ་ཨ་ཁུ་ད་མཉམ་མོ་ཡེ་ཅི་མཉམ་མོ་ཡེ་ཅི་ཆང་ལ་ལ་ཅི་མཉམ་ལ་ལ་ཅི་ཨ་ནི། ཅི་ཁོ་དུ་ཚིག་དོ་མ་ཅི་ཀ་པུ་མ་རེད། ལས་ལ་པ་རེད། ལགས་སོ། གཅིག་འཛོམས་གཉིས་འཛོམས་བླ་མ་ཁྱེད་རང་ཟེར་བ་ནི། ངའི་བླ་མ་ཁྱེད་རང་གསུམ་འཛོམས་ཡིན་པ་ལགས། དགའ་འཛོམས་ཡིན་པ་ལགས། དགའ་འཛོམས་ཡིན་པ་ལགས། ཁོའི་རྩ་ཤོ་བ། བླ་མ་དུས་དང་མོ་བླ་མ་གཅིག་པུ་དང་པ་ཞེས་ཁྱེད་རང་ནང་ཁྱེད་རང་ཞུ་དགོས་རོགས། ཨོ་ཁྱེད་རང་ཞུ་ས་ག་ཡོད་བླ་མ་རེད། རེད། ཁྱེད་རང་ནང་ལ་བླ་མ་གཅིག་པུ་དང་པ་དང་པ་གཉིས་འཛོམས་གཉིས་འཛོམས་དགའ་འཛོམས་མ་གཅིག་དགའ་འཛོམས་ངོ་སྐོར་རེད། རེད་དེ་རྗེས་ནང་གཉིས་པ་རེད། ཨ་བོ་སུ་ནི་སུ་རེད། སྟོན་མོ་སུ་ལ་སུ་རེད། ཨ་བོ་མདའ་ར་སུ་རེད། ཨ་བོ་མདའ་ར། གཉིས་འཛོམས་གཉིས་འཛོམས་ཨ་བོ་མདའ་ར་འཛོམས། ཨ་བོ་མདའ་ར་དགའ་འཛོམས་ཡིན་པ་ལགས། གཉིས་འཛོམས་དེ་དགའ་ཞིག་ཕུལ་མ་སོང་ན་འུ་སུ་མ་སོང་ན་དགའ་ཡིན་སུ་རེད། སེ་འཛོམས་རེད། རེད་སོང་ནི་པ་རེད། གཉིས་འཛོམས་གཉིས་འཛོམས་ཨ་རི། ཨ་རི་རོ། ཨ་རི། ཏི་ཨ་རི། ཐ་ར། ཨ་ཟི་ཐ་ར། ཐ་ར་ན། གསུམ་འཛོམས་ཡིན་པ་ལགས། ཐ་ར་ཐ་ར། ཐ་ར། མདའ་ར་རེད། བོད་ཀྱི་མདའ་རྒྱག་ས་མདའ་ར། རེད། ཐ་ར་རེད། བུ་མོ་གི་ཐ་ཐ་ཐ་ར། རེད་རེད་རེད་རེད། ཨ་རི་ག་དོ་ག་སི་སུ་ནི་དྲི་ར་སི། དྲི་ར་ལ་སི། ད་ང་ཚོ་བྲོ་ར་ནི་ལ་ཚོགས་སོང་། ཁེ་རེ་ན་ཁ་ན་ཁ་ཞིག་རེད། གྲུབ་པ་ཟེར་ཞིག་ནོ་ནི་རེད། ཨ་བོ་ན་ཁ་མོ་ཞིག་ཨ་རི་ན་ཚེ་ས་ན་ས་ཇོ། རེད་རེད་རེད། ཨ་རི་ཚེ་འདི་ན་འདི་ཇོ། ཕྱིའི་ཚེ་སྔོན་ན་ཡོང་བ་ལ་ལྟོས་ཇོ། རེད། མིའི་ཕའི་ཁྲིད་ན་ཡོང་བ་ལ་ཉ་འདི་མོ་ས་ཇོ་ཅིག་ཨ་རེད། ཚུར་ཚུར་རེད། ཨ་ཁུ་ཚང་མ་ཤེས་ཀྱི་མཉམ་འཛོམས་ཡེ་ཅི་རེད། འཛོམས་འདྲ་ཅི། རེད། འཛོམས་འདྲ་ཅི། འཛོམས་འདྲ་ཅི་རེད་དུ་མེད་དེ། འཛོམས་འདྲ་ཅི་རེད། མི་ན་ཅི་ཆང་སུ་དང་ཨ་ཁུ་འདྲ། ཁྱེད་ཚོ་གི་ཤོག་སུ་ད་ཡོ་ཡོ་ས་མ་ཡོད་ན་ནི་ཆང་དུ་ མཉམ་མོ་ཅིག་ཆང་རུ་རེད། མཉམ་མོ་ཅིག་ཆང་ཡོད་རེད། ཨ་ན་རེད། ཁོ་མཉམ་མེད་ལ་ནི་ཁ་ཤས་ཅིག་ལྟ་ཅི་རེད། རེད། ཨ་ན་ཨ་ད་ང་ཚོ་ཨ་ནི་ཆང་སུ་རེད། ཨ་ད་ཡེ་ཆང་རེད། ཨ་ལ་ཆང་ཨེ། ཨ་ད་ཡེ་ཆང་རེད། ཨ་ལ་ཆང་སུ། མོ་ན་ཕོན་སུ། ད་མ་ཤེས་ན་བཀྲ་ཤིས་བདེ་ལེགས་ཆེ་ང་གཉིས་ལྟ་བུ་ཅག་ཨོ་ཡ། ད་ཧུ་ད་ངེས་ངེས་ཅི་ཟེར། ཨོ་ཀེ་ལ། ས་དེ་ག་ས་ག་ལ་ཡ་ཡོད་རེད་པས། ཡོད་མ་རེད། ནི་ཡོད་མ་རེད། ང་ཚོ་བུམ་པ་ནང་དུ་ཁ་གཉིས་ཡོད་རེད། ཁ་གཉིས། ཁ་གཉིས་ཡོད་རེད། འདི་ང་ཚོ་ད་ལྟ་འུ་ཚ་ཅི་ད་ཕ་ཁ་ལ་ཞིག་ཡོད་རེད། ཡོད་མ་རེད། ས་དེ་འདྲ་ད་ག་ས་ག་འགྲིག་གོ་མ་རེད་པ། རེད། ལགས་སེ། ས་དམར་པོ། ས་དམར་པོ་རེད། མང་པོ། མང་པོ། དམར་པོ། དམར་པོ་རེད། མང་པོ། མང་པོ་ཟེར་ཐམས་ཅད། ལགས་སེ། གཞས་སྙན་པོ་ཞིག་བཏང་གི་འདུག་ག་དེ། རེད་རེད་རེད། ང་དེ་དེ་ཉིན་ང་ཚོ་སྒྲུང་པ་ནང་འདི་ནས་ཚོགས་འདུ་ཞིག་ཡོད་རེད། ཚོགས་འདུ་ཡོད་རེད། ལགས་སེ། དེ་ང་ཚོ་ཕ་ཡུལ་སྐྱིད་པོ་འདུག་རེད་རེད། ང་ཚོ་ཕ་ཡུལ་ད་ཕ་ཡུལ་སྐྱིད་པོ། སྙིང་ནས་དྲང་གནས་ཀྱི་སྐྱིད་པོ་ཞིག་རེད། སྐྱིད་པོ་འདུག་ང་རྒན་གོག་ཆགས་ན་འདི་འདྲ་ན་དེ་ཉིད་ཆོག་གི། རེད། རྒན་གོག་ཡོད་རེད་མོ་རང་། རྒན་གོག་ཆགས་ཚར་རེད། ཁྱེད་རང་འདི་རེད་པས། འདི་རེད། ད་ས་འདི་རེད། ས་འདི་རེད། ཨོ། ད་འདི་ས་ངོ་རུ་ར། རེད་བ། འདི་དམར་པོ་གུ་རེད་ཀྱི་ལ། དམར་པོ་ནི་སོ་རེད། དམར་པོ་ནི་སོ་འདི། ཡ། ཨ་ཡ། ཨ་ཡ། དང་པོ་དེ་ངས་ཅིག་ལས། ནི་ཚུ། རྩ་དེ་གས། རྩ་ཡན་ལག་ནི་ཚུ་ལོ་མ་ནི་ཚུ། ས་འགྲོ་རྒྱུ་མ་ཆེ། ཨོ་དེ་ལ་ཡག་མོ། དེ་ནི་ད་ད་བ་ནི་ད་ཀུ་བུ་རུ། ཨོ། ལགས་སོ། ས་ནི་ཡག་ཤོས་ཡག་ཤོས་དེ་ནི་ཚུ་དམར་པོ་ནི་ཚུ་རེད། ས་ཡག་ཤོས་དེ། དེ་ནང་ལོགས་དམར་མོ་ཡིན་རྒྱུ་དེ། ཨོ་རེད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 ། འདི་ག་ཡར་རྒྱུག་རེད། མ་རེད་ནི་མ་རེད། ང་ཚོ་རྡོག་རྡོག་འདུག་ཨོ་རེད་རེད་རེད་འདི་ཚོ། ལགས། འདི་ནང་ལོགས་རེད་ད། རེད་རེད་རེད། དང་པོ་ང་ཚོ་བརྐོ་དགོས་རེད་ད། ཡ་བུ་ལ་ད་ཁྱི་ཤི། ངས་མ་ངས་མ། ངས་བུ་ལ་ཁྱི་རེད། བུ་ལ་ཁྱི་རེད། ཡ། ཤོབ་ཅེ། ཨེ་ཡོ། ཨོ་ཁེ། ཡ་འགྲོ་ད། ཨོ་ཡ། ད་ང་ཚོ་ཆང་གི་དེ་ཁྱི། ཡག་པོ་བྱུང་སོང་ད། དེ་ཁྱེད་ག་གི་ལ། འདི་ཁྱོད་ཨོ་རེད་རེད། ཡག་ཤོས་དེ་འདི་རེད། འདི་སུ་བྱུང་ད། ཧའི། ཧའི། ད་འགྲོ། ཡག་ཤོས་དེ་རག་སོང་། ཅི་མཛོ། ཨོ་ལེ་མ་རེད། མ་ཚ་དེ། དོ་པ་ནི་ཕར་དུ་ཚུར། ཕར་དུ་ཡིན་གྱི་ར། ཕར་ཕྱིན་དེ་གོ། ཉི་མ་དེ་སོ། དེ་ནས་སོ། གཅིག་འཛོམས་གཉིས་འཛོམས། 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 གསུམ་འཛོམས་ལ། གསུམ་འཛོམས་ཡིན་མ་ལ། གཅིག་འཛོམས་གཉིས་འཛོམས། གསུམ་འཛོམས་ཡིན་རོ་ལ། གཅིག་འཛོམས་གཉིས་འཛོམས། གསུམ་འཛོམས་ཡིན་རོ་ལ། ཅི་རེད་འདྲ། དེ་ནི། དེ་ནི་གཅིག་འཛོམས་གཉིས་འཛོམས། གཅིག་འཛོམས་གཉིས་འཛོམས་འདྲ་དེ་རེད་དེ། ད་ཤེས་པ་དེ། དེ་ནི་མི་བརྗེད་ས། ད་དགེ་རྒན་ལ་ག་ཅག་ནོ་མི་ཤེས། དགེ་རྒན་ལ། དགེ་རྒན་ལ། ཡོད་ཧོ་ཅི། དེ་འོ་ཚིག་ཏུ་བརྗེད་སོང་། གཉིས་པ་ཞུ་བ་རེད། གཉིས་པ་ནི། འོ་མ་ཚིག་ཏུ་ཐམས་ཅད་ཐུབ་པ། ཚིག་ཏུ། དེ་གཉིས་པ། གཉིས་པ། གཉིས་པ་རེད། ཁྱེད་རང་བླ་མ་ཁྱེད་རང་ཡིན་ན། བླ་མ་ཁྱེད་རང་ཡིན་ན། དེ་འཇམ་པོ་ཞིག་རེད། གཉིས་འགྲིག་གི། བླ་མ་འོ་ཁྱེད་ར་འོ་འོ་དགའ་མོ་ཡེ་ལ། བླ་མ་འོ་ཁྱེད་ར་འོ་འོ་དགའ་མོ་ཡེ་ལ། དགའ་ཚོར། ཨ་ནི་ང་ཡོ་ཆང་ཅིག་འགྱུར་ཧོ་དེ་འགྱུར། རེད་གོ། གཅིག་འཛོམས་གཉིས་འཛོམས། གཅིག་འཛོམས། གཅིག་འཛོམས་གཉིས་འཛོམས། གསུམ་འཛོམས་ཡིན་ལ། གཉིས་འཛོམས་བླ་མ་འོ་ཁྱེད་ར་ཡིན་ལ། གཉིས་འཛོམས་བླ་མ་འོ་ཁྱེད་ར་ཡིན་ལ། བླ་མ་འོ་ཁྱེད་ར་འོ་དགའ་མོ་ཡེ་ལ། བླ་མ་འོ་ཁྱེད་ར་འོ་དགའ་མོ་ཡེ་ལ། ཨ་ཡ། ཝ། ནི་ཡན་ལག་ཚོ། ད་མ་གོ། ནི་ཚོ་བུ་ཐེབས། ལས་དེ་ཚོ་སུ་སྟོན། ཨ་ཡ། ད་འདི་ཞུ་རྒྱུ་རེད། ལ་ཆེ་ཡག་པོ་ཞིག་ཡོད་ལེ། ནི་ག་གཏོང་དགོས་ཏེ། ནི་ག་གཏོང་དགོས། ནི་འདྲ། ནི་འདྲ་གཏོང་དགོས་ནི་འདྲ། ཁོ་ཟི་ཟི་བཟོས། གཅིག་གཉིས། ཨ་ཡ། དེ་ང་ཚོ་ཚ་ཚ་ཆུ། ད་ཚ་ཚ་ཚ་ཆུ་རེད། ཐོག་མ་ནི་ཚ་འདི་ནང་ལོགས་དེ་ཚ་ཆུ་རེད། ནི་གཙང་མ་ཞིག་བཟོ་དགོས། ཡ་ལ་ཅི་ཡོད་ཡོད། ཨ་ཡ་ཆུ། ནི་ན་ཚ་བ། དེ་ངས་བྱའོ་གི་ར། ང་ཚོས་ཤེས་ཀྱི་ཡོད་ལ། ཆར་པ་སིམ་སིམ་བབས་སོང་། ཆར་པ་སིམ་སིམ་བབས་པའི་ཚུལ་ལ། ཧེ། འདི་ནང་ལོགས། དྲག་པོ་བྱས་ཚར་ལ། ཡང་ལོག་གི་ལོག་གི་བྱས། ལས་བྱ་བ་རྒྱལ་ལ། ཚལ་ངོ་ཚ་སོ་ད། ཡ་ད། ཚལ་གར་བཏུ་ཡོད་ན། ཞོག་ཁོག་སྐྲངས་ཀྱོག་ཞོག་ཁོག་སི་སི། ཞོག་ཁོག་དོག་སི། ག་ཅི་སོ། ལགས་སོ། རྩམ་པ་རེད་རྩམ་པ། རྩམ་པ། རྩམ་པ་ལ། པ་སོགས་འདུག་ད། ཇ་སུས་མི་ཞུ་ན། ཡ། པག་ན་སོང་། ཤུགས་ཤིག་ན་གོ་བྲ་དེ། འདི་ཆུ་རེད། ལགས་སོ་ཐུགས་རྗེ་ཆེ། ཡ། དང་ནི་ར་ནི་ར་བྱེད་དགོས་ནི་ར། ཤིང་འདི་ག་ཞོག་མ་རེད་ཨ་ལེ། འདི་སྐོམ་མ་རེད། ཤིང་འདི་མ་རེད། ཕོམ་སོང་ར། ངས་ཤུགས་སྐད་གཏང་གི་མི་འདུག་བ། ཤུགས་སྐད་གཏང་གི་མི་འདུག་བ་ཆེ། ང་ཚོ་ད་ག་རང་ཤེས་དགོས་ད། པུ་ཡི་ཙི་ཕོར་པ་ཡོད་རེད། རེད་རེད། ཕོར་པ་ཟེར། དང་པོ་དེ། དང་པོ་དེ་ཨ་ལེ། ནི་འདྲ། ཚ་ནི་འདྲ་ཞིག་ཨོ་གོ་གོ་དེ་ནི་འདྲ། ཨོ་ནི་ཆེ་ཆེ་སོ། དེ་ལས་ཆེ་སོ། ཨོ་ཆེ་སོ། ཆེ་དྲགས་ཆུང་ཆུང་ཞིག་ནི་འདྲ་ནི་འདྲ་ཞིག་ནི་འདྲ་ཞིག་ཨོ་རེད་རེད་རེད། ནི་འདྲ། ནི། རེ་རེ་ཟེར། ཨོ་ཡ། ང་ཚོ་གི་མོག་མོག་ཟེར་ཡ་དེ། ང་ཚོ་ཁ་སྐད་ནི་མོག་མོག་བཟོ་ཡ་ནི་འདྲ་ཞིག་རེད། ནི་བཞག་ཡ་ཚུལ་དེ་ནི་འདྲ་ཞིག་གུ་གུ་ཞིག་བྱེད་དགོས་རེད་ཟེར། ལ། གུ་གུ། དོ་སྐྱོ་སྐྱོ། ཨ་ལེ། དེ་འདི་རེད། འོ་ཐི་འདི་རེད་དེ། དེ་ཐི་འདི་རེད། ཡ། ཡ་བ་ངས་དེ་ཡག་ཤ་ཆགས་ད། དེ། ངས་ཡ་ཁྱོད་ཆི་ཆི། དེ་ཅིག་ལྟོས་ད། ཀེ་ལ་དེ། ཀེ་ལ་དེ། ཨ་རེ་རེ་ནི་ཆུ། ཨ་ར་ཨ་ར་ཨ་ར་འདི་འདི་འདི་རེད། དེ་ལ་དེ་ལོ་དགུ་ནས་སྦྱངས་པ་རེད། རེད། ལོ་དགུ་ནས་ང་ཚོ་ངའི་ཨ་ནེ། ཨ་ནེ། ཨ་ནེ། ཨ་ནེ་ལམ་སྐྱོ། རེད། ངའི་དང་པོ་དགེ་རྒན་དེ་ངའི་ཨ་ནེ་རེད། ཨ་ནེ་དང་པོ་དགེ་རྒན། དེ་ནི་ར་དེ་ང་ཚོ་གི་ནི་ལག་ཆ་ནི་ཆེ་བ་ཆེ་བ་དེ། དེ། ཆེ་ཨ་འདི་ཆུ་རེད། ཆེ་ཤོས་དེ། ཆེ་ཤོས་དེ་འོ་ཡ། དེ། ཆུ་དེ་འདི་འདི། འདི། འདི་འདི། ཆེ་དེ། གཉིས་པ་དེ་ང་ཚོ་ནི་འདྲ་ཞིག་ཚ་ཆེན་པོ་ནི་གུ་ཆེ་དགོས་རེད་ད། དེ་ལས་ཆེ་དགོས་རེད། དེ་ཆེ་དགོས་རེད། ད་ད་གྲོང་ཚོའི་ནང་ལོགས་དེ་རྫ་མ་བཟོ་མཁན་མང་པོ་ཡོད་རེད། མང་པོ་ཡོད་རེད། ང་ཚོ་གྲོང་པ་ནང་ད་གྲོང་པ་དེ་མི་100་ལྷག་ཞིག་ཡོད། མི་100་ལྷག་ལྷག་ཞིག་ཡོད། ལ་ཉི་མ་གཅིག་ལ་ཡ་འདི་མང་ལོས་སོང་རེད། ཉི་མ་གཅིག་ད་གཅིག་བཟོ་ཚར་རེད། ཉི་མ་གཅིག་གཅིག་ཉི་མ་གཅིག་ཉི་མ་གཅིག་གཅིག་ཆེན་པོ་འདི་གཅིག་ཆེན་པོ་དང་ཆེན་པོ་བཟོ་སླ་པོ་རེད། ཆེན་པོ་བཟོ་ལས་སླ་པོ། ཆུང་ཆུང་དེ་བཟོ་ཁག་པོ་རེད། ཆུང་ཆུང་དེ་བཟོ་ཁག་པོ། མི་ད་ཨ་ནི་ལ་བྱེད་ས་ཐུན་ད་མི་མི་འདྲ་མི་འདྲ་བྱེད་དགོས། ཝ། རེད། ཅི་ད་ཨ་ནི་འདྲ་རེད། ནི་ན་དགུ་འཁྲུངས་རེད། ད་ཆུ་ནང་ལ་གོ། འདི་ནང་ལོགས་བཞག་པ་རེད། ནང་ལོགས་བཞག་པ་རེད། འདི་ནང་བཞག་གཅིག་འདི་ཚང་མ་དེ་དགོས་མ་རེད། རང་ང་ཚིག་གོ་ཟེར་ཉ་ཡིན་རྒྱུ་མ་རེད། རང་གི་དེ་ཁ་པེ་ཁ་སྐྱོ་འདི་ཆ་བ་ཕོ། ཏིག་སྐྱོ། ཨོ་ཡ་ནི་ཨི་ཅི་ཅི་རུ་ཟེར། ཨ་ཁུ་དྲུག་གི་ལི་ཏོང་ཨོ་རེན་ཇི་ཀ་ལར་ཞིག་ཕུལ་ཞིག་ཀུང་ཙི་ར་དྲུག་གི་ལོ་རྒྱུས་འདྲ་ཅིག་ངོ་སྤྲོད་བྱེད་རུ་ན། ཀུང་ཙི་ར་བ་གི་དྲུག་གི་སྲས་ཤིག་ནང་ན་རྩ་བ་སྲས་ན་ལི་230་དེ་རིགས་ཆེ་རེད། ཨ་རེད། ནང་ཏིག་ཁྱེར་ཟེར་ན་བླ་མ་སྤྱི་བོ་ནོར་བ་ཧེ་གི་མཛད་ར་ན། དྲུག་ཁུ་ལ་རྩ་ཆུ་བ་དེ། བླ་མ་སྤྱི་བོ་དམ་པ་གི་ལུང་པ་ནང་ལ་ཆོས་གསུང་མ་ཐུབ་ཐིག་རེད། རེད། མི་སེམས་མི་མང་ལ་དྲི་ནང་ཉིད་ལ་ཆོས་སྐྱོ། གཡའ་ནང་ཉིད་ལ་ཆོས་སྐྱོ་ཐིག་རེད། དྲི་ཆུ་གཡའ་ཆུ། དྲི་ཆུ་གཡའ་ཆུ། འོ་དེ་ཚང་མ་ཡིན་ན་སྤྱི་བོ་དམ་པ་ཧེ་སྐྱབས་སུ་ཕྱིན། ལུང་པ་ནང་ཉིད་མི་ཚང་མ་ལ་ཀུན་སྤྱོད་ཡག་པོ་ཤོག་ཅིག་རེད་བ། རེད། དེ་བསམ་པ་ཡག་པོ་ཡོད་དགོས་ཟེར་དེ་རེད་བ། རེད་རེད་རེད་རེད། ཆོས་གསུང་མ་ཐུབ་དེ་རེད། དྲི་གཡའ་ནང་ལ་སྐྱོ་རེད་ཟེར་དེ་རེད། ངས་དྲི་ངོ་ཚ་ད་རེད། དྲི་སུ་ས་ནས་སྐྱོ་དྲི་རེད། འོ་ཡ་ངས་སྐྱོ་འདི་ཚང་མ་ཧ་གོ་རེད་ཟེར། འོ་དེ་ག་རེད། མ་སྐྱིད་ཀྱི་ཡ་ལ་དྲི་ཆུ་གཡའ་ཆུ་སུ་གི་འདི་རྩ་བ་ད་རེད། ངས་དྲི་ཆང་ལ་དེ་རེད། ངས་ཀུང་ཙི་ར་བ་གི་ཆང་ལོག་གི་སྲས་ནི་གུས་ཅུས་ཏང་གི་སྲས་སུ་ནང་ན། མ་སྐྱིད་པ་རིན་པོ་ཆེ་བ་ཡིན་རེད། རེད། གུས་ཅུས་ཏང་གི་སྲས་སུ་ནང་ན་གནའ་སྔ་མ་ནང་དེ་འདྲ་རེད། བ་རི་ག་ཚང་ལ་མ་རེད། ཨ་རེད། སྟག་པ་གཟིག་པ་མ་སྲན་བ། ཝ་པ་མ་རྒྱུ་བ། དག་ཅིག་སྙིང་ཆུང་ཚོད་ལྡན། ཨོ་ཡ་ཡ། ཨོ་དྲི་མ་བརྡབ། དྲི་ལ་བརྡབ་མ་རེད། དྲི་བརྡབ་མ་རེད། འོ་ལ་སྦ་མ་རེད། ཨ་རེད། ཆུང་རེད་ཁུ་ཡ་རེད་བ་ནི་འདྲ་ཞིག་རེད། ཁུ་རེ་གནད་འགག་ཆེ་བ་ལ་ལུང་པ་ནང་ལ་རིང་དཔོན་མོ་ཞུས་ན་འོ་བླ་མ་སྤྱི་བོ་དམ་པ་ཞུས་ན། གུ་རུ་ལེན་ན་མ་སྐྱིད་ན་མ་ཡ་རྩ་འཇུག་ཡ་གྱི། རྩ་འཇུག་ཡ་རང་དུ་ཕེབས་ཉམ་ཆུང་གྱི་དེ། རང་རང་དུ་ཕེབས་ཉམ་ཆུང་གྱི། ནུ་མ་ཡོང་པ་ཅིག་གིས་བླ་མ་སྤྱི་བོ་དམ་པ་ཞུས་ན་དཔོན་མོ་ཞུས་ན་ཡ་རྩ་འཇུག་བྱས་ཏེ། རེད་རྩ་བ་དུ་ན་ཅིག་ལོ་གི་ཞག་ག་ཞིག་རྩ་བ་དོ་རེད། ཅི་ནི་པེ་ཏྲ་སྟག་པ་གཟིག་པ་དེ་འདྲ་སྲན་མ་ཆུ་དེ་ག་རེ་སུ་ཞིག་ནང་ན་སྔ་མ་ལ་ཞིག་ད་རེས་ག་ཚང་མ་རེད། སྔ་མ་ལ། སྔ་མ་ལ་བྱེད་མ་རེད། ང་ཚོ་སྤུན་ཟླ་ར་བ་གི་ཟ་ཡིག་སྲུང་མ་འདྲ་བ་ཞིག་ཡོད་རེད། འོ་དེ་ཚང་མ་ཅི་ན་ད་རེས་ག་ཚང་སུ་ན་གོ་ཡོ་སོང་ཅུ། གོ་མ་ཅི་ཡ་རེད། སྔ་མ། ང་ཚོའི་ལུང་པ་ཁྲི་དང་པོ་རེད། སྟག་དེ་གཟིག་དེ་འདོག་མ་རེད། གཟིག་འདོག་རེད། སྟག་དེ་འདོག་མ་རེད། ང་ཚོའི་ལུང་པ་འདོག་མ་རེད། སྟག་དེ་འདོག་མ་རེད། གཟིག་འདོག་རེད། ད་གཟིག་པ་སྟག་པ་བྱོན་མ་ཆོག་ག་རེ་ཟེར་ན་ཁོ་གོ་ཡོ་སོང་ཅུ་གི་ཐུག་ལ། ཁོ་གི་ཁོ་སད་ཀྱི་འདུག་མ་རེད་མ་རེད་བ། རེད་རེད་རེད། ད་རེས་མ་ཅི་ཡི་ཞག་རོ་དེ་སད་ཆུག་མ་རེད། ང་ཚོའི་ལུང་པ་ལ་གནའ་སྔ་མ་ན། ཞག་ལ་སད་ཆུག་མ་རེད། སད་ཆུག་མ་རེད། ཞག་ཞག་ཞག་རོ་ཆུག་མ་རེད། ཞག་ཐུག་རེད། ད་རེས་གཟིག་ནོ་རེད། གཟིག་རེད་སད་ཆུག་པ་ཉན་རེད། སྔ་མ་མ་ད་ཡི་སོང་ཅུ་དེ་མ་ཅི་ཡག་པོ་ཞིག་རེད། འོ་དེ་ག་དྲིན་ཡ་ལ་སེམས་མ་ཆུག་བའི་རྩ་བ་དེ་ག་དྲིན། ཡིན་མིན་ནི་སྤུན་ཟླ་ར་བ་གི་ཇུས་མ་བཅག་དེ་ལ་མ་རེད། འོ་དེ་ཁོ་ཡོ་སོང་ཅུ་དེ་ཁོ་ཡོ་སོང་ཅུ་ལ། ཨ་རི་ག་དང་གསལ་བ་ཞིག་མ་རེད་བ། གནའ་སྔ་མ་ལ་ཡོད་རེད་ད། འོ་དེ་གནའ་སྔ་མ་གི་སྤྱི་བོ་དམ་པ་གི་སོང་ར་ན་སོང་གི་ལ་འོ་དེ་འདི་འདུག་ཡས་སོང་ཅུ་ཡིན། ད་ལུང་པ་དེ་གི་ས་ཆ་དེ་གི་མི་དེ་ཚོ་གང་མི་འཇམ་པོ་རེད་ལ་བྱམས་སེམས་ཆེན་པོ་རེད། དེ་རིང་ང་གཉིས་འབྱོར་ཡ་དེ་དཔེ་ཡག་པོ་རེད་འདུག་རེད། འདི་བཟུང་ཆ་ཡག་པོ་རེད། དགའ་སྤྲོའི་གླིང་ག་དེ་ལེན་འོང་དུས་དེ་འཛམ་གྲོ་ཅིག་འདུག་ས་ཆ་ཞིབ་པོ་ཡིན་འདུག་ར། རེད་རེད་རེད། ལགས་སོ་ལགས་སོ། ས་རྫོང་རྫོང་ཆང་ཆུ་བ་རེད། རེད་རེད་རེད། དེ་ང་ཚོའི་ལུང་པ་ནི་སྟོན་མོ་འདྲ་ཅག་སོང་ན་ཁོ་ཚེ་འོང་ན་ཁོ་གི་ཚེ་སྟོད་དུ་ཁྲིད་ཡོང་པ་ལ་སྟོད་དགོས་ར། ཡ་སྟོད་སྟོད་ར་ཅག་ང་ཚོ་ཚེ་གི་བས་ས་དུ་ཁྲིད་དགོས་རེད། དུ་ཚེ་དགོས། ཞག་གཉིས་ཟེར་བ་དུ་ཚེ། དེ་བ་དང་རྫོང་རི་ཆང་། ལགས་སོ་ལགས་སོ་ལགས་སོ། དེ་ཆ་རེད་འདི་ལོ་དེ་རེད། རེད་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 རེད། ང་སློབ་གྲྭ་ཆེན་པོ་ཐོན་ཚར་དང་ཨ་ནི། ཁར་ཐུག་དེ་མུ་མཐུད་སྲོལ་རྒྱུན་རིག་གནས་ལ་ཤུགས་འདོན་བྱས་ཚེ་བསྡད་པ་རེད་བ་གི་ལ། མི་མང་པོ་ཞིག་ཉར་དེ་ལོ་ང་སློབ་གྲྭ་ཆེན་པོ་སློབ་གྲྭ་ཆེན་ཚར་ནས་ད་ང་ཚོ་གི་ཕ་ཡུལ་ནང་ཡིན་ན་འགྲོ་ཟེར་ཁོ་ཚོ། མི་མང་པོ་ཞིག་འདི་འདྲ་དྲི་བ་མང་པོ་ཞུ་བ་རེད། ངས་དང་པོ་ནང་དེ་ང་ཚོ་ཕ་ཡུལ་ནས་ང་ཚོ་དེ་ངའི་ཨ་ཕ་ཨ་མྱེས་དེ་ཚོ་ད་རྫ་མཁན་རེད། དེ་ཁོ་ཚོ་གི་རེ་བ་ཡོད་ནི་འདྲ་ཞུ་བ་རེད། ངས་ལ་རྫ་མཁན་གྱི་འདི་འདྲ་རྒྱུན་ལས་བྱེད་ཐུབ་ན་རེད། ཤུགས་འཛིན་བྱེད་ཐུབ་ན། ཡག་པོ། རེ་བ། ཡ་ཡོད་མ་རེད། ཡ་ཡོད་མ་རེད། རྒན་ལགས་མོ་རང་གི་གཞས་ཉན་མྱོང་ཡོད་ན། ཉན་མྱོང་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 ། ཨ་ཅེ་ལོ་ཉན་མྱོང་། ཁྱེད་ཀྱིས་གཞས་ཅིག་བཏང་རེད། གཞས་ལ། ཁྱེད་ཀྱིས་གཞས། ད་བྱས་ན་ངས། ཨམ་ཅོག་སྐབས། ཨམ་ཅོག་ཉན་ཐེངས་གཅིག་བཏང་གི་ད། གཞས་གངས་ལྗོངས་རྨི་ལམ་ཟེར་དེ་གཅིག་བཏང་གི་ན། གངས་ལྗོངས་རྨི་ལམ། ང་ཚོ་ལས་ཀ་བྱེད་ཀྱི་ཅིག་ཡིན་ན་ར། རེད་རེད་རེད་རེད། དུམ་བུ་གཅིག་ཏིག་ཙི་བཏང་ར། རེད་རེད། ངས་དེ་དོ་ཉེར་སྒྲུང་མ་རེད་པ། སེམས་གཏིང་གི་ཕ་ཡུལ་བོད་ལྗོངས་ཀྱི་ལས་བརྩེ་བའི་ཡུལ་མཐོང་མ་མྱོང་། ཁྱེད་ཀྱི་སྙན་ཆ་འཛམ་གླིང་ཡོངས་སུ་ནམ་མཁའི་ཉི་འོད་ལྟར་ནམ་ཡང་ང་ཚོར་འཕྲོ། ཐུགས་རྗེ་ཆེ། རེད། རྒན་ལགས། འདི་བ་དེ་བདེ་ཆེན་གྱི་གཞས་འདི་ཡོད་རེད་པས་རྒན་ལགས་ཀྱི། ཡོད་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 རེད། ང་ཚོ་ཕ་ཡུལ་ནང་གི་ང་ཚོ་ཕ་ཡུལ་ཉེ་ཆར་རེད་བ། ཉེ་ཆར་རེད། ང་ཚོ་གི་ཕ་ཡུལ་དང་ཉེ་ཆར་གི་ལྗང་ལོ། ལྗང་ལོ། ལྗང་ལོ། ནི་ར་ཡོད་རེད། ནི་ར་ཡོད་རེད། དུམ་བུ་གཅིག་བཏང་ན་ང་གཉིས་སྦྱང་གི། ཨ་རེད། དང་པོ་ངས་ཅིག་བཏང་། བཏང་། དེ་ནས་ཁྱེད་གཉིས། ལགས་སོ། ལགས་སོ་ལགས་སོ། ལགས་སོ་ལགས་སོ། གསེར་གྱི་མེ་ཏོག་ལེ་ཡར་རྩེ་མགོ་ལ་གསེར་གྱི་ཉི་མ་ཚེས་ཚེས་ཀྱི་ཤ་བྱུང་། མེ་ཏོག་འདྲ་གྱི་བ་ཤོང་ཆུ་ཁ་འདྲ་གྱི་མཛེས་ཤོང་། འུ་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 ཤ་ནི་འདྲ་རེད། ད་དེ་རྒྱུན་རིང་དྲགས་ད། རྒྱུན་རིང་དྲགས་ད། ད་ང་རྣམ་ཚོ། ཁྱེད་རང་གི་རྒན་ལགས་ཀྱི་དུམ་བུ་གཅིག་དང་། ངེད་ཀྱི་དུམ་བུ་གཅིག་དང་། གསེར་གྱི་མེ་ཏོག་ལེ། གསེར་གྱི་མེ་ཏོག་ལེ། ཡར་རྩེ་མགོ་ལ་གསེར་གྱི་ཉི་མ་ཚེས་ཚེས་ཀྱི་ཤ་བྱུང་། རི་རྩེ་མགོ་ལ་གསེར་གྱི་ཉི་མ་ཚེས་ཚེས་ཀྱི་ཤ་བྱུང་། མེ་ཏོག་འདྲ་གྱི་བ་ཤོང་ཆུ་ཁ་འདྲ་གྱི་མཛེས་བྱུང་། མེ་ཏོག་འདྲ་གྱི་བ་ཤོང་། མེ་ཏོག་འདྲ་གྱི་བ་ ཤོང་ཆུ་ཁ་འདྲ་གྱི་མཛེས་བྱུང་། འུ་འུ་འུ་ཤ། འུ་ཤ་འུ་ཤ། འུ་ཤ། ད་ཕྱི་པོ་སོང་ཚེ་རིང་ད་ལག་རྩལ་མ་སྦྱངས་ད་གཞས་ཡོང་གི་འདུག་ཉི་མ་དྲོ་པོ་བྱས་གཞས་བཏང་གི་བཏང་གི། འོ་རེད་འོ་རེད་འོ་རེད། དེ་ང་ཚོ་དེ་ལག་པ་ཐོག་ལ་དེ་རྫ་མ་ཅིག་བཟོ། དེ་ཁ་ནང་གཞས་ཅིག་གཏོང་ཡ་དེ་སྣང་བ་སྐྱིད་པོ་ཅིག་དེ་འདྲ་ཅིག་ཆགས་ཚུལ་རེད། ཨ་རེད། སྣང་བ་སྐྱིད་པོ་ཞིག་གང་འདུག་དེ་རིང་ཁྱོད་ཀྱི་དགེ་ཕྲུག་ནི་ཡག་པོ་ཅིག་སྦྱོང་། དགེ་ཕྲུག་ཡག་པོ་སྦྱོང་ཤོག་ད། དགེ་ཕྲུག་དེ་ཅག་གི། དགེ་ཕྲུག་ཡག་པོ་ཡག་པོ་གཉིས་ཡོད་རེད། ད་དགེ་ཕྲུག་ཁ་མ་ངས་བཏང་དགོས་རོགས་ད། ད་ད་ད་ད། དེ་དེ་ལ་ཐུག་པ་ལ་བཏང་བཏང་བཏང་དུ་ལ་ལ་རེད། ད་རྩེད་མོ་རྩེ་ཁྱེད་ཚོ་ཡག་པོ་སྦྱོང་ཨ། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། འོ་འོ་འོ་ཤ། འོ་ཡ། ད། ད་སུས་དེ་ཡག་ཏུ་ར། དེ་རིང་གི་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་དགའ་སྤྲོ་གླིང་ག་སྐྱིད་པའི་སེམས་ཀྱི་ཉི་ཟླ་ལེ་ཚན་འདི་བསྡུས་ཚར་སོང་། དེ་ང་ཚོ་གི་དེ་རིང་གི་ང་ཚོ་ནོར་བུ་བསམ་གྲུབ་དང་བདེ་སྐྱིད་སྒྲོལ་མ་གཉིས་ཀྱིས་ཕོ་རོག་དེ་ལ་ཡག་པོ་ཞིག་བཟོ་འདུག་འོ། ཡ་བཀྲ་ཤིས་བདེ་ལེགས་ཡོ། ཡ་འུ་གཉིས་དེ་རིང་ང་ཚོ་ཀུང་ཙི་ལགས་ཀྱི་སྤྲི་ལོང་དུ་གཞུང་དུ་ཅི་འདྲ་ཅིག་རེད། ད་བཀའ་ཁྲིད་དཀའ་མོ་ཅིག་རེད་ཨ་མ། ཞབས་བྲོ་རྒྱབ་སྟེ་ཞབས་བྲོ་རྒྱབ་སྟེ་འདུག་ཨ་རེད། རེད་མ་འདྲ་ཡིན་ན་ཞབས་བྲོ་འདྲ་འཁྲབ་དུས་རྗེས་དེ་མི་ཤེས་མི་ཤེས་བསམ་ཤེས་ཡོད་དེ་ད་རེད། ཁྱེད་ཚོ་ཀུང་ཙི་ར་བ་ཅིག་ཞབས་བྲོ་དེ་འདྲ་ཡོད་འདུག་ དཀའ་ལས་ཁག་པོ་འདུག་དཀའ་ལས་ཁག་པོ་འདུག་གཙོ་ཆེ་བ་ལ་ཁོ་ལོ་ཆུང་པོ་རེད་ར། ལོ་ཆུང་པོ་རེད་ས་དེ་སྐམ་སྐམ་ཡིན་ས་རེད་ག་ད་དགེ་རྒན་གྱིས་བསླབ་ནི་ལ་དེ་གཞོན་དཀའ་མོ་ཨ་མོ། གཞོན་དཀའ་མོ་མ་རེད། ང་ཚོ་གི་ཀླད་པ་དེ་ཁུ་དེ་རེད་ད་ལ་དེ་རོ་ཨ་རེད། ཁུ་ཀ་རེད། ཁུ་ཀ་རེད། ཀ་རེད་འགྲོ་གི་ད་ནི་ཞེ་རྒྱ་དགའ་ཅི་རེད། ཁྱོད་གྲོ་ཆང་མེད། རོ་ཚང་ཡ་ཨ་བོ་གི་ཕ་ཡུལ་དེ་དཔལ་ཡུལ་ལ་བཞེངས་སོང་གྲུ་ཆང་སུ་ཡི་ཟེར་བ། ཡོད་རེད། ད་དེ་ང་ཚོ་ད་རིང་ ཆང་ས་འདྲ་མ་རེད་ཨ། ཨ་རེད། ཀོང་ཙི་ར་བ་དེ་ཚོས་ལག་པ་དང་རྐང་པ་དང་མཉམ་པོ། འོ་རེད། གཡས་སྐོར་ཡོད་ལ། གཡས་སྐོར་ཡོད་ལ། གཡས་སྐོར་ཡོད་ལ་ཟེར་ན་རེད། ང་ཚོ་ཕལ་ཆེར་དེ་འདྲ་ཡིན་མ་རེད། དེ་ལུས་སྲོག་དང་འཛིན་མི་འདྲ་རེད་ལ། འོ་རེད་འོ་རེད་འོ་རེད། དེ་རིང་ཡོང་གི་རྗེས་མ་ཚིག་མེད་པ་ཅིག་གཏོང་གི་རེད། འོ་རེད་འོ་རེད། དེ་དཔེ་དཀའ་ལས་ཁག་པོ་རེད། ཁྱེད་བལ་ཡུལ་ལ་མ་གི་གྲོ་ཅི་ རེད། ང་ལ་ལ་ཅིག་གཏོང་ཤེས་ཟེར་ན་ང་ཚོ་ཅི་ལས་ཁྱེད་ཆུ་དེ་ གཏོང་ཤེས། གཏོང་ཤེས་ས་རེད་པ། ཆ་ཆ་ཆུང་ཆུང་ཅིག་ཤེས་དེ་རེད་གོ། ཨ་ད་འོ་མ་ཆེ་རོ། བཀྲ་ཤིས་ལུང་པའི་ཕུག་ལ། ཁྱོད་བོད་པ་ག་ར། གསེར་གྱི་ཆུ་ཆེན་ཡར་ལ་འབབ། གསེར་གྱི་ཆུ་ཆེན་འབབ་སོང་ཟེར་ཨ་རེད། གསེར་གྱི་ཆུ་ཆེན་ཡར་ལ་འབབ་སོང་རེད་ད། འོ་རེད་ད། ད་ང་ཚོ་གི་ཁྱེད་ཚོ་གི་ལུང་པ་རེད་ལ་སྐད་ལོ་རེད། ལུང་པ་རེད་ལ་ལུགས་སྲོལ་རེད། ཚང་མ་རེད་ཨ་རེད། ང་ཚོ་ཁྱེད་ཚོ་ཚང་མ་དུ་བོད་པ་རེད་ཁམས་པ་རེད། ཡིན་ན་ཡང་དེ་རི་དང་ཆུ་དང་མི་འདྲ་ནི་ད་ལུང་པ་སོ་སོ་གི་གྲོ་དང་དེ་འདྲ་ལ་མི་འདྲ་ནི་ཨ་རེད། མི་འདྲ་དེ། ད་ཨ་བོ་ཁྱེད་རང་གཞན་ན་ཡ་ཆུ་རྒྱུ་ཡང་མོ། ཡ་ཆུ་རྒྱུ་ཡང་མོ་ངས། རྫ་ཆུ་གི། ཟེར་ཡོད་ཀྱི་མ་རེད་པ་བས། ངས་ཡ་ཤི་པ་བཞིན་ནི་དེ་འོང་མང་གི་གྲུ་ཆང་ར། ཨ་རེད། གྲུ་ཆང་འོང་གྲུ་ང་འོང་ལ་འདྲ་མ་འདྲ། ད་ཡ་ཆུ་གྲུ་ཆང་ཤེས། ཆུ་གྲུ་ལོ། ཆང་ཤེས། གྲུ་ཆང་གི་རེད། གཞན་ཆང་གི་རེད། ཨ་མ་མོ་ཆང་གི་རེད། ཁོ་དཔོན་ཡང་འདྲ། འོ་རེད། དཔོན་ཡང་འདྲ། དེ་རིང་དཔོན་ཁ་སི་ཇི། ཨ་དེ་དཔོན་གི་ར་དེ་གཞི་ཆང་མ་རེད། གཞི་རང་ཆང་རེད། ཡིན་ན་ཡང་ད་གཙོ་ཆེ་བོ་རེད། གྲོ་རེད་ད། གྲོ་རེད། གཙོ་ཆེ་བ་གྲོ་རེད། ལ་ལ་ཅི་མ། སྐད་གྲགས་ཆེ་ཤོས་དེ་གྲོ་ཡིན། སྐད་གྲགས་ཆེ་ཤོས་དེ་གྲོ། ད་དེ་རིང་ངས་ཁྱེད་ཚོ་དགེ་རྒན་སྐོར་ལ་སྐད་ཆ་དེ་འདྲ་ཅིག་མཛད་ཡོད། ཁྱེད་ཀྱི་དགེ་ཕྲུག་གཉིས་ཀྱིས་དེ་གྲོ་ཡག་པོ་ཅིག་ཨ་ཞང་ནང་སྐད་ཆ་ཅི་ཟེར་དེ། ཅི་ཟེར། དགེ་ཕྲུག་དགེ་ཕྲུག་ཟེར་ན་ལ་ལོ་ཆུང་ཆུང་མ་དགོས་རོགས་ཟེར། ལོ་ལ་ཆེ་སོང་ཟེར། ལོ་ལ་ཨ་ད་རྩེད་མོ་ཡིན་པ། ད་ཁྱོད་གཉིས་ལ་འདྲ་ཆགས་སོང་ཟེར། ད་ང་ཚོ་ལུང་པ་གི་དེ་ཁྱེད་ཚོ་གི་གྲོ་ལ་ཡག་པོ་བྱུང་སྟེ་ད་ཁྱོད་གཉིས་ལ་དེ་ཁྱེད་ཚོ་གཞུང་ལ་མི་ནོར་ཟེར། ཨ་ཡ། ད་ཨ་བུ་གཉིས་ཀྱིས་དེ་མ་གཏོགས་དེ་མ་ང་ཚོ་ཀོང་ཙི་ར་གི་གྲོ་ལ་ཡང་རྗེས་མ་གོ་སྐབས་ཡོད་ན་ཁྱབ་བསྒྲགས་ཡག་པོ་གཏོང་རོགས་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་རོགས་ཟེར་ན། ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡིན་ད་ཡིན། ད་ཅིག་ང་གཉིས་གཙོ་བོ་དེ་དོན་དག་དེ་ང་གཉིས་ལས་ཀ་དེ་ཡག་པོ་ཞིག་འགྲུབ་སོང་ན་དེ་དཔེ་ཡག་པོ་རེད་འདུག་འོ་རེད་འོ་རེད་འོ་རེད། ལས་འགན་ད་དེ་རིང་གི་ལས་འགན་བཞེས་སོང་ན་ང་ཚོ་སོང་ཡག་པོ་ཅིག་འགྲུབ་ཚར་སོང་ཅིག་དགོས། དགའ་སྤྲོའི་གླིང་ཀ་གི་ད་ང་གཉིས་ལ་སྤྲད་འོང་པའི་ལས་ཀ་དེ་ཡག་མོ་ཅིག་འགྲུབ་སོང་ན་དེ། རེད། འོ་རེད་འོ་རེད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 ། དེ་ནས་བཀྲ་ཤིས་བདེ་ལེགས། ཁྱོད་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ག་ག་ག། རེད་རེད་རེད། བཀའ་དྲིན་ཆེ། དགའ་སྤྲོའི་གླིང་ཁ་སྐྱེ་སྒོ་གསེར་གྱི་ཉི་ཟླ། གཙང་པོ་བཀྲ་ཉི་ང་ད་རིང་ཁྱེད་རང་ནི་ང་ཉོ་ཚོང་འདྲ་ཆགས་སོང་ཨ་རེད། དེ་ང་ལ་ཆ་ལེགས་པ་ཡག་པོ་ནོ། ཚོང་ཡག་པོ་ཆོག་འགྲོ་དེ་ཡག་པོ་ཆེ་ནོ། ང་ད་དེ་རིང་ག་འདྲ་བྱུང་སོང་མྱོང་ཚོར། ཉན་ལ་རང་ཡིན་ན་ཁྱེད་རང་ཉན་ལ་སོང་ད། དེ་རིང་ཡང་རྒན་ལགས་མཉམ་དུ་དེ་ག་རེ། སྣང་བ་སྐྱིད་པོ་བྱས། དེ་ས་སྔོག་ཡག་ནས་བྱས། ཨ་ནི་ས་མར་རྡུང་ཡག་ནས་བྱས། ས་རྡུང་ཡག་ནས་བྱས། ཨ་ནི་ས་འདྲུ་ཡག་ནས་བྱས། འདུག་བྱས་ས་འདུག་བྱས་ཞིབ་ཞིབ་དེ་ག་བཏོན་བྱས། གཡས་དཀྲུག་རྒྱབ་ཡག་བཟོ་ཡག་ནས་བྱས། ཨ་ནི་དེ་ག་ནས་བྱས། ཨ་ནི་སོ་སོའི་རྫ་མགོ་ཕོར་པ་དང་པོ་དེ་བཟོས་ཙང་བྱས་ན་ཁོ་རང་ཚོ་སྐད་ཆ་དྲི་གས་སུའི་དེ་ཡག་འདུག་ན། ངའི་དེ་སྙིང་རྗེ་མོ་འདུག་གས། སྙིང་རྗེ་མི་འདུག་སྙིང་རྗེ་མོ་སྙིང་རྗེ་མོ་འདུག་གས་མ་རང་དེ། ངའི་དེ་སྙིང་རྗེ་མོ་འདུག་ངའི་དེ། སྙིང་རྗེ་མོ་འདུག་ལགས་སེ། གང་ལྟར་མ་ད་ད་ཅིག་གང་ལྟར་མ་ད་ང་བཟོས་ཚར་ས། རང་ག་རེ་བསམ་ནས་བསམ་སེ། ད་ག་དེ་ད་དེ་ག་རེ་ང་ཚོའི་རྒན་ལགས་ཀྱིས་ད་ཅིག་གཞས་ལས་བསླབ་དེ་རིང་ང་ཚོ་ར། རེད། གཞས་བསླབ། རྫ་མ་བཟོ་སྟངས་བསླབ། རྒན་ལགས་དཔེ་བྲེལ་ལ་རེད་དེ་རིང་། དེ་ནས་ལས་ད་དེ་རིང་རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་རྒན་ལགས་འདི་སྲོལ་རྒྱུན་རིག་གནས་དང་འདི་རེད། ལོ་ཆུང་ཆུང་ཡིན་ནའི་ལས་སྲོལ་རྒྱུན་རིག་གནས་ལ་འདི་ཤུལ་འཛིན་བྱས་བྱས། ཤུལ་འཛིན་བྱས། བྱས་ཙང་། ཡག་པོ་ཞེ་དྲག་རེད། རྒན་ལགས་ལ་ཡང་དགའ་བསུ་ཚ་ཐག་ཆོད་ཞུ་རོགས། ད་ད་ཕོ་བ། ངས་དེ་སྤུས་ཚད་ཡག་པོ་ཞེ་པོ་ཅིག་བཟོས་ཡོད། སྣང་དག་མེད། ད་འདི་ལས་ཡག་པོ་ཆགས་ཤག་ད་དེ་ཕྱིར། ག་རེ་ད་ཁ་ཆེན་པོ་ར་ཅིག་ག་འདྲ་བཏུང་ན་ཧ་གོ་མ་སོང་འདི་ལས། ཡང་མ་ད་ང་གཉིས་འདི་ཅིག་ན། མཉམ་དུ་ཤུགས་རྒྱག་ཡིན། ཆུ་ཅིག་བཏུང་། ད་རེས་དེ་སྣང་བ་སྐྱིད་པོ་བྱས་བྱས་དུ་མཇུག་སྒྲིལ་སོང་། རེད། ཨ་ནི་རྒན་ལགས་ཁོང་རྣམ་ཚོ་ནང་བཞིན་གྱི་སྲོལ་རྒྱུན་རིག་གནས་ལ་ཡང་ཤུལ་འཛིན་བྱས་དར་སྤེལ་བཏང་མཁན་གྱི་ཨ་ནི་ཁོང་རྣམ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ཨ་ནི་ང་ཚོས་ལས་མུ་མཐུད་སོ་སོའི་ སོ་སོའི་ལས་ཀ་དེ་ཕར་ཡག་པོ་བྱས་བྱས། རེད། གང་ལ་གང་འཚམ་གྱི་དེའི་ཐོག་ལ་ཡང་ཤུགས་རྒྱག་ཡིན། རེད་རེད། ཐུགས་རྗེ་གནང་། སྐུ་མདུན་དེ་ང་གཉིས་ ཐུགས་རྗེ་གནང་། ང་གཉིས་སང་ཉིན་དུ་ཡང་ཤུགས་རྒྱབ་པར་ད། ཤུགས་རྒྱབ་ཨ། ཨོ་ཡ། སྐོར་རྒྱབ་ཤག་ལེ་ཉེ་ལེ། ཨོ་ཡ། ད་ཅི། ཨེ་ཟེ་ད་ཆ་ན། ང་ཡི་བརྩེ་བའི་གཅེན་མོ་ལྷ་ཡི་སྲས་མོ་འདྲ། མི་ཚེ་འདིའི་ནང་དུ་མཉམ་དུ་འཚར་ལོངས་བྱུང་། ཆུང་ཆུང་བྱིས་པའི་དུས་ནས་ཁྱེད་ཀྱི་བརྩི་བཀུར་འོག་བུ་ང་ཡིས་ཁྱེད་ལ་ཐུགས་རྗེ་ཞུ། ང་ཡི་བརྩེ་བའི་གཅེན་མོ་རྟེན་འབྲེལ་གྱི་ཉིན་མོ། ཚེ་གཅིག་དགོས་པའི་ལས་འཕྲོ་ཁྱེད་ནི་ལག་གདང་སྦྲེལ། ཁྱེད་ལ་བདེ་སྐྱིད་ཡོང་བའི་སྨོན་འདུན་བུ་ངས་ཞུ། བུ་ང་ཡི་བརྩེ་བའི་གཅེན་མོ་ལགས། ཆུང་དུས་གཅུང་པོ་ང་ལ་སྲུང་སྐྱོབ་གནང་མཁན་བརྩེ་བའི་གཅེན་མོ་ལགས། གཅུང་པོའི་ཆེད་དུ་མཆི་མ་གྲངས་མེད་ལྷུང་། ཚེ་འདིར་དགོས་པའི་བྲལ་ཐབས་མེད་པའི་ང་ཡི་གཅེན་མོ་ལགས། ནམ་ཡང་བདེ་སྐྱིད་ཡོང་བ་སྨོན། ང་ཡི་བརྩེ་བའི་གཅེན་མོ་ལྷ་ཡི་སྲས་མོ་འདྲ། གཤིས་རྒྱུད་བཟང་ལ་བློ་རིག་ལྡན་པའི་བུད་མེད་ཞིག་རང་སེམས་མེད་པར་གཞན་ཕན་བྱང་ཆུབ་སེམས་དང་ལྡན། བུ་ང་ཡིས་ཁྱེད་ལ་བསྟོད་གླུ་ལེན། Yeah, yeah. Tini, tini. Yeah, yeah. Tini, tini. ཤོག་ཤོག་ལགས་སོ། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཤར། བྱ་དེ་ཁྱུང་ཁྱུང་དཀར་མོ་གཤོག་རྩེ་ང་ལ་ཡག་ཏོ། ཐག་རིང་ཡག་རྒྱང་རིང་ཡག་ཐག་རིང་ཐག་རིང་ཐག་རིང་རྒྱང་རིང་། མི་འགྲོ་ལས་ཐོག་སྒོ་ནས་ལེན་ཡོང་ཤོག་ད་ད་རེས་འོ་དེ་སྔོན་མ་བཟོ་མྱོང་མེད་མགྱོགས་ཀྱི་ག་རེ་མྱོང་ཚོར་གསར་པ་ཞིག་སླེབས་སོང་། རེད་ཤག་རེད། ཨ་ནི་དེ་ལས་ཀ་ཡག་པོ་འགྲུབ་སོང་། ཨོ་ཡག་པོ་འགྲུབ་སོང་། ལས་འགན་ཡག་པོ་འགྲུབ་སོང་། ཨོ་ལས་འགན། ངུ་ཉིད། ཨོ་དེ་རེད། ག་རེ་ཟེར་ན་ཁོང་ཚོ་གི་གཞས་བཏང་ར། ཨོ་བྲོ་རེད། འཁྲབ་དུས་ལ་གཞས་བཏང་ར། དེ་དཀའ་ལས་ཁག་པོ་འདུག་སྤྱིར་བཏང་གི་གཞས་བརྗོད་ར། གཙོ་ཆེ་དེ་ཚིག་དེ་འདི་བཤད་དུས་ལ་ཁ་སྐད་དེ་ལས་ཙེ་འདྲ་པོ་ལས་ཙེ་མི་འདུག་བ། ཨོ་རེད། ཁག་པོ་ཡོད་ར། ཁག་པོ་འདུག་ཨ་ནི་བྲོ་འཁྲབ་དུས་ལ་བ་ཚེ་བ་མོ་བཤད་ཡ་ལས་བཤད། རྐང་པ་ལག་པ་གཅིག་རེད། མཉམ་དུ་བྱས། མཉམ་དུ་བྱས། ང་ཚོ་ནས་ཡིན་ན་ལས་ཙེ་མི་འདྲ་འདུག་མི་འདྲ་མི་འདུག་ཁྱོད་རང་ད་ལྟ་ང་ཚོ་སྐད་ཆ་བཤད་དུས་ཙམ་པ་དང་ནམ་རྒྱུན་སྐད་ཆ་བཤད་སྟངས་འདུག་སེ་མ་རེད་པ། མ་རེད། ཨོ་ཅོ་ལྷ་ས་ཁྱེད་མཁས་པོ་ཞུ་ཞུ། དགེ་ལགས་དགེ་ལགས། དགེ་ལགས་དགེ་ལགས། ང་རང་སྔོན་མ་སློབ་གྲྭ་འགྲོ་དུས་ལས། སློབ་གྲྭ་མང་པོ་ཡོད་ར། སློབ་གྲོགས་མང་པོ་ཡོད་ར། ཨོ་རེད། ཨ་ནི་ཨ་མདོ་གི་ཁམས་ཕྱོགས་ཀྱི་ཨ་ནི་དབུས་གཙང་གང་ག་མཉམ་པོ་བྱས་ལོ་ཤས་དེ་མཉམ་པོ་བསྡད། ཨ་ནི་རྒན་རྣམ་པ་བདེ་མོ། འདི་ཉིན་གཉིས་པ་ལ་ལེན་གི་རེད་ཤག་ཨོ་ལེ་ད་དེ་གི་སང་ཉིན་གྱི་ལེན་གི་རེད། ཨ་ལེ་སང་ཉིན་ལེན་གི་ཡ། ང་གཉིས་ནི་ས་ཆ་གཉིས་ཟླ་མོ་ཡི་ལ་ཤེས་རྟོགས་དང་སློབ་སྦྱོང་བྱེད་རོགས་ཟེར་མཁན་གཉིས་ཤིག་དེ་རེད་ཤག་ཁྱེད་གཉིས་ཀྱི་ཐོག་ལ་བསྡད་འདུག་དགེ་ལགས་རང་བཞིན། དགེ་ལགས་ཡིན་ད་དགེ་ལགས་ཡིན། དགེ་ལགས་ལ་ད་ལེ། དགེ་ལགས། ང་ཁྱེད་གཉིས་ལས་མང་འདུག་ང་གཉིས་ཉུང་ཤག་ང་གཉིས་ལས་མང་འདུག་ལས་འགན་གཉིས་པ། ནོར་བུ་བསམ་འགྲུབ་དང་བདེ་སྐྱིད་སྒྲོལ་མ། རྣམ་གཉིས་ཀྱིས་སེམས་ཀྱི་ཉི་ཟླ་ནས་ཡུལ་སྐོར་བ་ལྔ་བཙལ་ནས་ས། ཡུལ་སྐོར་ལྔ་བཙལ་བྱས། ཁོ་ཚོར་བདེ་ཆེན་ཡུལ་གྱི་དམངས་གཞས་ཅིག་ཁྲིད་པ་དང་ས། ད་ཁོ་ཚོ་དམངས་གཞས་འདི་བསླབ་བྱས། མཐའ་མར་ཁོ་ཚོས་ལེན་པའི་ད་དམངས་གཞས་འདི་ཨ་ནི་བརྙན་ལེན་བྱ་དགོས་རེད་ས། ད་འདུག་སེ་པར་རྒྱབ་པར་རྒྱབ་ར། ལགས་སོ་ལགས་སོ། ཨ་ནི་དང་པོ་ཁྱེད་གཉིས་ཀྱིས་དེ་བ་ཅིག་དམངས་གཞས་དེ་སྦྱངས། ཨ་ནི་ཡང་སློབ་ཕྲུག་ལ་ཕར་ལབ། ཨ་ནི་དེ་རིང་སྦྱངས་ཚར་བ་རེད། རྒན་ལགས། ཁ་སང་ག་རེ་ཟེར། ང་ཚོ་རྒན་ལགས་ལས་འགན་སྒྲུབ་ག་འགྲོ་དུས་ཙམ་པ་རྫ་མ་བཟོ་ཡ་བསླབ་ཀྱི་བསླབ་དེ་ཡང་གཞས་བསླབ་ཀྱི་བསླབ་དེ་ཟེར། གཞས་ལ་སླེབས་འདུག་ཟེར། རྒན་ལགས་ལན་དང་ལན་ཤེས་འདུག་ག་ཟེར་གྱི་ཉི་མ་ཤར། ཅོ་ཅོ། ག་རེ་དེ། ཨོ་ཉི་ཤར་རེད། ཨོ་ཉི་ཤར་དེ། དེ་ཟེར་རེད། ཨོ་ཟེར་གྱི་ཉི་མ་རེད། ཨོ་དེ་རེད། ཤུ་ཚུ་ཀ་འདྲ་ཅིག་མཛེས་བྱུང་། དེ་དུམ་བུ་གཉིས་པ་དེ་ར། ཉི་མ། དང་པོ་དེ་དེ་རེད། ཉི་མ། ཁ་སང་ཉི་མ། སེ་ཡི་ཨོ་སེ་ཡི་ཉི་འདུག་ལེ། ར་ཅུ་འདུག་ལ་སེ་ཡི་ཉི་མ་ཤེས་རེ་དེ་ཤེས་བྱུང་། སེ་ཡ་མི་འདུག་ལེ། ར་ཅུ་འགོ་ལ་སེ་ཡི་ཉི་མ་ཤེས་རེ་དེ་ཤེས་བྱུང་། མེ་ཏོག་འདྲ་ཅིག་ཧ་ཤོ་ཚུ་ཀ་འདྲ་ཅིག་མཛེས་བྱུང་། མེ་ཏོག་འདྲ་ཅིག་ཧ་ཤོ་ཚུ་ཀ་འདྲ་ཅིག་མཛེས་བྱུང་། ཝོ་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 ཤ། ཨོ་དེ་རེད། ཨོ་རེད། ཨོ་དེ་ལོབ་ཡ། ཡིན་ནའི་རྒན་ལགས་ཀྱིས་བདུན་ཚིག་དེ་ཐེངས་མ་གཅིག་མ་ཤོར་བཏང་གི་མི་འདུག་ཨ། ད་ནོར་རྒྱབ་ཀྱི་རེད། རྒན་ལགས། རྒན་ལགས། ལགས་སོ། ད་བྱས་ན་སང་ཉིན་ང་རང་ཚོ་ཚང་མ་ལོ། བྱ་བ་འདི་ག་རེ་ལས་འགན་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད་ར། ལགས་སོ། བྱས་ན་ཨ་ནི་ཡང་སང་ཉིན་ཚང་མ་ལོ་མཉམ་དུ་ཤུགས་རྒྱག་ར། རེད། རེད། གྲོགས་རྣམ་པ། ད་དེ་རིང་གི་དགའ་སྤྲོའི་གླིང་ཀ་སྐྱིད་པོ་སེམས་ཀྱི་ཉི་ཟླའི་གི་དམིགས་བསལ་ལེ་ཚན་འདྲ་ཞིག་ནི་འདི་ནས་མཚམས་བཞག་ལེ་ཡིན། ལེ་ཚན་འདིའི་ནང་ལ་སམ་བྷོ་ཊ་ཚེ་བདེ་ཀོང་རྩེད་ར་ལ་སོང་ནས་ཀོང་རྩེད་རའི་གི་དམངས་ཁྲོད་ཀྱི་སྐོར་བྲོ་སློབ་སྦྱོང་བྱས་དེ་ལས། ནོར་བུ་བསམ་གྲུབ་དང་བདེ་སྐྱིད་སྒྲོལ་མ་གཉིས་ནི་ཉི་ཤར་གྲོང་ལ་སོང་ནས་དགེ་རྒན་བྱམས་པ་ཚང་ནས་ད་སྐད་གྲགས་ཡོད་པའི་ཉི་ཤར་གྱི་རྫ་ནག་བཟོས་ཏེ། སློབ་སྦྱོང་བྱེད་པའི་གི་དུས་ཚོད་འདྲ་ཞིག་ནི་ཐུང་ཐུང་རེད། ཡིན་ན་ཡང་འདི་དག་གིས་ཁོ་ཚོའི་གི་སེམས་ལ་བཞག་པའི་དགའ་སྣང་དང་བག་ཆགས་དེ་དག་ནི་དུས་ནམ་ཡང་བརྗེད་རྒྱུ་མ་རེད་བསམ་འདུག་ལེ་ཚན་རྗེས་མའི་གི་ནང་ལ་དབང་མོ་དང་གདུགས་དཀར་ཡག་དཔའ་ཆེན་དབང་རྒྱལ་ངེད་གཉིས་ལ་ཡང་ད་ལས་འགན་མ་འདྲ་བ་ཅི་འདྲ་ཞིག་སྤྲད་ཡོང་རྒྱུ་རེད་བསམ་འདུག་ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། ད་ཚང་མ་ཚེ་རིང་།